ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་25་དང་། ཕྱི་ལོ་2015་ལོའི་ཟླ་བ་11་པའི་ཚེས་པ་6་གཟའ་པ་སངས་ཀྱི་ལས་རིམ་ནང་། འདས་པའི་གཟའ་འཁོར་འདིའི་ནང་གི་བོད་དོན་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པ་སྙན་སྒྲོན་ཞུ་རྒྱུ་ཡིན་པས། ང་ཚོའི་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བདུན་ཕྲག་གཅིག་གི་བོད་དོན་གནས་ཚུལ་ཕྱོགས་བསྡུས་ནང་། གཟའ་སྤེན་པའི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་འདི་ལོའི་འཇང་དགུན་ཆོས་ནང་མཉམ་ཞུགས་གནང་མཁན་བཙུན་མ་ཚོར་བླང་དོར་བཀའ་སློབ་དང་། པཎ་གྲུབ་17་དང་བྱང་ཆུབ་སེམས་བསྐྱེད་ཀྱི་ཆོས་འབྲེལ་མཛད་ཡོད་པ་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བཀའ་སློབ་སྩལ་གྲུབ་པའི་རྗེས་སུ་བཙུན་དགོན་དེ་དག་གི་སྐུ་ཚབ་རྣམ་པས་རྟགས་གསལ་སྤྱན་འབུལ་ཡང་ཞུས་ཡོད་པ་རེད། མ་རེད། དང་པོ་རིན་བྲལ་མངོན་སུམ་སྒྲུབ་པའི་རྩ་བ་དེ་རེད་ར། ཚེ་རབས་དྲན་པ་སོགས་ཡོད་དང་། ཐེངས་འདིའི་བཙུན་མའི་འཇང་དགུན་ཆོས་དེ་བཞིན་རྡ་རམ་ས་ལའི་བཙུན་དགོན་དགེ་ལྡན་ཆོས་གླིང་དུ་ཟླ་བ་10་པའི་ཚེས་3་ནས་འགོ་འཛུགས་ཀྱིས་ཟླ་བ་གཅིག་གི་རིང་འཚོགས་པ་དང་། ད་ལན་འདི་ཐེངས་21་པ་དེ་ཆགས་ཀྱི་ཡོད་པ་རེད། བོད་མདོ་སྨད་རྔ་པར་བུ་ཕྲུག་བཞིའི་ཕ་ཡིན་པ་མིང་ལ་བཀྲ་ཤིས་ཟེར་བ་ཞིག་གིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ཞི་རྒོལ་སྐད་འབོད་གནང་བར། ཉེན་རྟོག་མི་སྣས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། ཁོང་གིས་སྤྱི་ཟླ་10་པའི་ཚེས་པ་26་ཉིན་རྔ་པ་རྫོང་གི་གཞུང་ལམ་དུ་ལག་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་འཁྱེར་ནས། ༸གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་དང་བོད་ལ་རང་དབང་དགོས་པའི་སྐད་འབོད་བྱས་འདུག་ས་གནས་སུ་སྤྱི་ཟླ་9་པའི་ཟླ་དཀྱིལ་ནས་བཟུང་ཡུལ་མིའི་འགྲུལ་སྐྱོད་དང་འབྲེལ་ལམ་སོགས་ཀྱི་ཐད་ལ་སྔར་ལྷག་དམ་དྲག་ཤུགས་ཆེ་བྱེད་མུས་ཡིན་འདུག་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་རྒྱལ་ས་གོ་ཧ་ཊི་ནང་ཉེ་ལམ་ཕྱི་ཚེས་2་དང་3་བཅས་ཉིན་གྲངས་གཉིས་ཀྱི་རིང་ལ། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་འཚོགས་པ་དང་། རྒྱ་གར་རྒྱལ་ཡོངས་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་འཐུས་མི་182་ཚོགས་བཅར་ཞུས་འདུག་ཚོགས་ཆེན་དབུ་འབྱེད་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁན་པོ་བློ་བཟང་སེང་གེ་མཆོག་དང་མངའ་ཁུལ་གྱི་རྒྱ་གར་གསར་འགོད་པ་རྒན་གྲས་སྐུ་ཞབས་དྷི་རེན་དྲ་ནཱཐ་ཅ་ཀར་བོར་ཏི་མཆོག་ནཱ་ག་ལེནྜ་གྷན་དྷི་ཚོགས་པའི་ཚོགས་གཙོ་སྐུ་ཞབས་ནཊ་ཝར་ཐ་ཀར། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་དང་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སོགས་ཡང་བཅར་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་མང་ཚོགས་ཀྱིས་བོད་མི་ཚོར་སེམས་ཐག་ཉེ་པོས་རྒྱབ་སྐྱོར་གནང་རྒྱུ་དེ་བོད་པའི་འཐབ་རྩོད་ལ་ཧ་ཅང་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་དང་། ཚོགས་ཆེན་འདི་ལྟ་བུ་ནི་བོད་མིར་རྒྱབ་སྐྱོར་གྱི་རྣམ་པ་གསལ་པོར་མཚོན་པ་དང་སྙིང་སྟོབས་སྐྱེད་གཞི་ཡང་ཡིན་པའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཚོགས་ཆེན་ཐོག་བོད་ཀྱི་གནད་དོན་ཐད་རྒྱ་གར་ལ་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་པ་དང་། བོད་ཀྱི་བདེན་མཐའ་གསལ་བའི་ཉིན་དེ་ནས་བཟུང་རྒྱ་གར་གྱི་མཐའ་སྲུང་བདེ་འཇགས་དང་། ཆུ་བོའི་དཀའ་ངལ་སོགས་སེལ་རྒྱུར་འབྲེལ་བ་ཤུགས་ཆེ་ཆགས་པ། མདོར་ན་བོད་དོན་བདེན་མཐའ་གསལ་བའི་རྒྱལ་ཁ་དེ་བཞིན་རྒྱ་གར་བའི་རྒྱལ་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་ཅེས་གསུངས་འདུག། I think the core group for Tibet has chosen this place to send a message both up north and to Delhi from the gateway, saying that we are the witness to the issue of Tibet, and we have evidence also, because there's various evidence. Understanding us will help you understand China better. Hence, supporting us will serve your cause. Part of Indian democracy. Our failure will be a failure of Indian democracy. Our success will be a success of revival of Mansarovar, Mount Kailash, and all the water. Our failure will be your failure as well. ཚོགས་བཅར་བ་རྣམས་སྡེ་ཚན་དྲུག་ལ་ཆ་བགོས་གནང་སྟེ། སྡེ་ཚན་སོ་སོས་བོད་ཀྱི་གནད་དོན་དང་འབྲེལ་བའི་བརྗོད་གཞིའི་ཐོག་ལ་བགྲོ་གླེང་ལྷུག་པོ་གནང་འདུག། ཚོགས་འདུ་མཇུག་བསྡོམས་གསུང་བཤད་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་གནང་བ་རེད། On October 20th of this month, just a few weeks back, we launched a campaign called Tibet Climate Action for the Roof of the World. During this campaign, His Holiness the Dalai Lama recorded a special video message in which he said, "This blue planet is our only home, and Tibet is the roof of that home." This campaign was launched because in December, November 30th to December 11th, in Paris, there's going to be a very important conference on the environment, on climate change, where world leaders like President Obama, Xi Jinping will be present to try to reach an agreement on climate change. And we wanted to highlight the issues on the Tibetan Plateau that have a global impact and share that with the rest of the world Share that with India and especially people of the Northeast who are directly affected by several of these issues, such as the erosion of permafrost and also the drying up the rivers and the damming of the rivers and the melting of the glaciers. དེ་བཞིན་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་བོད་ནང་གི་ད་ལྟའི་གནས་སྟངས་སྐོར་ལ་གསུང་བཤད་ཡང་གནང་འདུག། If Tibet was part of China since historical times, why should there be a war between India and China in 1962? If Tibet was part of China since historical times, India and China would have fought many wars because India was under the control of British India, Mughals, and so many other empires. རྒྱ་གར་མི་མང་ངོས་ནས་བོད་དོན་ལ་རྒྱབ་སྐྱོར་བྱ་རྒྱུའི་གནད་འགག་ཇི་ཙམ་ཡིན་མིན་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཌོག་ཊར་ཨེན་ཀེ་ཊི་ཀ་ལགས་ལ་བཅར་འདྲི་ཞུས་སྐབས་ཁོང་གིས་འདི་ལྟར་གསུངས་འདུག། Tibet movement, I have always believed, is not just for Tibetans. It's not serving only the cause of Tibet. It basically serves the cause of India as much as of Tibet and of Tibetans. ད་ག་ནང་བཞིན་ཚོགས་ཞུགས་གཞན་ཁག་ཅིག་ནས་ཀྱང་ཚོགས་འདུའི་གལ་གནད་དང་ཚོགས་ཞུགས་གནང་བའི་མྱོང་ཚོར་ཇི་བྱུང་བཅར་འདྲི་ཞུས་པ་འདི་གཟིགས་རོགས་གནང་། It somewhere rejuvenates, re-establishes the Tibet supporters' faith in the cause for which they are working. I learned so many things here today, and I'm feeling very proud by coming here. ཚོགས་ཆེན་གྱི་ལས་རིམ་ཆ་ཤས་སུ་༸གོང་ས་མཆོག་སྐུ་ཚེ་ཡུན་གནས་དང་སྐུའི་གྱ་སྟོན་སྲུང་བརྩི་སླད་གྲོང་ཁྱེར་ཁྲོམ་གཞུང་དུ་མར་མེ་ཁྲོམ་སྐོར་ཞིག་དང་། དེ་རྗེས་རྡོ་རྗེ་གླིང་གངས་ལྗོངས་རུ་ཁག་དང་ཨ་སམ་མངའ་ཁུལ་གྱི་སྲོལ་རྒྱུན་གཞས་སྣ་བཅས་འཁྲབ་སྟོན་ཡང་གནང་འདུག། ཉིན་གྲངས་གཉིས་ཀྱི་ཚོགས་ཆེན་རིང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་བོད་དོན་སྐོར་ལ་གོ་རྟོགས་སྤེལ་ཆེད་དུ། ༸གོང་ས་མཆོག་གི་རླབས་ཆེན་མཛད་ཁུར་གསུམ་དང་འཕགས་བོད་གཉིས་ཀྱི་འབྲེལ་ལམ་ཞེས་བརྗོད་གཞི་གཙོ་བོ་གཉིས་ཀྱི་ཐོག་ལ་པར་རིས་འགྲེམས་སྟོན་ཡང་གནང་འདུག། ཉེ་ལམ་ཕྱི་ཟླ་11པའི་ཚེས་པ་3་བོད་ཟླ་9པའི་ཚེས་པ་22ལྷ་བབས་དུས་ཆེན་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བར་ཁམས་རོང་པོ་ཤོག་ཁག་ཆེ་བརྒྱད་དང་། བར་ཁམས་སོག་ཤོད། བར་ཁམས་ཁྲི་རྡོ། རྡ་སར་རྟེན་གཞི་བྱས་པའི་མདོ་སྟོད་ཆོལ་ཁའི་དབུས་རྒྱུན་བཅས་ཐུན་མོང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་བཀའ་དྲིན་རྗེས་དྲན་གྱི་གསེར་གྱི་གཟེངས་རྟགས་ཁག་གཉིས་འབུལ་ལམ་ཞུས་ཡོད་པ་རེད། དེ་རིང་འདི་ཕྱོགས་གཅིག་ནས་ནི་ལྷ་བབས་དུས་ཆེན་ཟེར་ནས། ང་རང་ཚོ་ནམ་རྒྱུན་ད་འཆར་ཅན་བྱས་མིའི་སྟོན་པའི་དུས་ཆེན་ཅིག་བརྩི་གི་ཡོད་རེད། ཕལ་ཆེར་པཱ་ལིའི་གཞུང་ནང་ལོགས་ལ་ལྷ་བབས་འདི་ཕལ་ཆེར་བརྩི་གི་ཡོད་པ་འདྲ། བྱས་ནས་ད་དུས་ཆེན་ཁྱད་པར་ཅན་ཅིག་བརྩི་གི་ཡོད་རེད། དེ་ཉིན་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་སྩལ་ཡོད་པ་རེད། ཕྱོགས་བཅུ་དུས་གསུམ་རྒྱལ་བའི་ཞིང་ས་དབང་དང་རྒྱལ་པོ་རིམ་པ་དང་རྣམ་པ་དང་བྱང་ཆུབ་ལམ་གྱི་རིམ་པ་འཕྲིན་ལས་ཀྱི་སྣང་བ་འགྲོ་ལ་ཉེ་དུ་ན་མི་ཕྱེད་ཉིད་དུ་འགྲོ་བ་རྣམས་ཕན་བདེ་འབྲི་བའི་སླད་དུ་སངས་རྒྱས་དང་དུ་གྱུར་པའི་སེམས་ཅན། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙུག་ལག་ཁང་གི་ཆོས་རའི་ནང་བཀའ་དྲིན་རྗེས་དྲན་གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་ཐོག་ལ་དབུ་བཞུགས་མཛད་ཅིང་། སྐབས་དེར་བར་ཁམས་སོག་ཤོད་དང་བར་ཁམས་རོང་པོ་ཤོག་ཁག་ཆེ་བརྒྱད་བརྟན་བཞུགས་གོ་སྒྲིག་ཚོགས་ཆུང་སོ་སོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གསེར་གྱི་གཟེངས་རྟགས་འབུལ་ལམ་ཞུས་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་བཀའ་སློབ་ནང་དབུ་མའི་ལམ་གྱི་སྲིད་བྱུས་འདི་བཞིན་ལོ་མང་པོའི་ཉམས་མྱོང་ཕྱོགས་བསྡོམས་བྱས་ཏེ། གཏན་འབེབས་བྱས་པ་ལས་དཀའ་ལས་མ་བརྒྱབ་པ་དང་བློ་ཁོག་གིས་མ་འདེང་བར་ཐག་བཅད་པ་དེ་འདྲ་གང་ཡང་མིན་པའི་སྐོར་ལ་བཀའ་སློབ་འདི་སྤེལ་འདུག། ལོ་མང་པོ་ཅིག་གི་ཉམས་མྱོང་ཕྱོགས་བསྡོམས་བྱས་ནས་བཤད་པ་མ་གཏོགས་བསམ་བློ་ག་གེ་མ་བཏང་ང་། ཡང་ན་བློ་ཁོག་གིས་མ་འདང་བ། ཡང་ན་རྣམ་དཔྱོད་ཀྱིས་མ་འདང་བ་ཕལ་ཆེར་མེད། ཟེར་འདུག་ཟེར་ནས་ད་དབུ་མའི་ལམ་ཟེར་ཡག་གི་ད་སྲིད་བྱུས་དེ། དེ་དང་ཆབས་ཅིག་དུས་རབས་བདུན་པ་བརྒྱད་པ་དགུ་པ་འདི་ཚོའི་ཁ་ཐུག་ལ་བོད་རང་བཙན་ཡིན་པ་གསལ་པོ་ཆགས་རེད། ངས་རྒྱ་མི་ཚོ་ལ་ཐུག་ཟེར་ན་ངས་ལབ་ཀྱི་ཡོད། ཨ་ནི་བོད་དེ་སྔ་ནས་རྒྱ་འོག་རེད་ཟེར་བཤད་བསྡད་དེ་ངས་བཤད་ཐུབ་ཀྱི་མ་རེད་ད། ངས་ལོ་རྒྱུས་བསྒྱུར་བཅོས་བཏང་ཐུབ་ཀྱི་མ་རེད། ལོ་རྒྱུས་ལོ་རྒྱུས་ལ་བསྡད་བསྡད་ཡོད་རེད། བྱས་ཙང་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་གྲས་བོད་རང་བཙན་རེད། དེ་དུས་རྒྱ་ཧོར་བོད་གསུམ་ཞེས་ང་ཚོས་ཐ་སྙད་བཤད་བསྡད་ཡ་དེ་རེད་འདུག་བ། རྒྱ་ནག་རྒྱལ་པོ། ཨ་ནི་ཧོར་རྒྱལ་པོ། བོད་རྒྱལ་པོ་ཟེར་ནས་རྒྱལ་པོ་གསུམ་བཤད་ཀྱི་འདུག་དེ་ཨ་མི་རི་ཀའི་ད་ཕལ་ཆེར་Columbia University་ཡིན་པ་ཡོད། དེའི་ནང་གི་མཁས་དབང་དགའ་རབ་ཅིག་གིས་ཞིབ་འཇུག་བྱས་ནས་ཞིབ་འཇུག་བྱེད་ཡག་གི་ཡིག་ཆ་དེ་གཙོ་བོ་རྒྱ་ཡིག་གཙོ་བོར་བཞག་ནས་འདུག་ཟེར་ནས་ཞིབ་འཇུག་བྱས་པའི་གྲུབ་དོན་དེ་འོ་ད་དུས་རབས་གསུམ་པོ་དེའི་རིང་ལ་ཨ་ནི་ག་སོགས་རེད། ཨེམ་པ་ཡར་སྟོབས་ཆེན་རྒྱལ་ཁབ་གསུམ་འདུག་རྒྱ་ནག་རྒྱལ་པོས་ཆབ་སྲིད་ཐོག་ལ་བསམ་བློ་ཞེ་དྲག་བཏང་ཤག་ཧོར་རྒྱལ་པོས་དམག་གི་ཐོག་ལ་བསམ་བློ་བཏང་ཤག་བོད་ཀྱི་རྒྱལ་པོས་ཆོས་ཕྱོགས་ཐོག་ལ་བསམ་བློ་བཏང་ཤག་ད་དེ་བཤད་ཀྱི་འདུག་ད་དེ་ངས་བཤད་བསྡད་ཀྱི་འདུག་སེ་རེད། ད་ང་ཚོ་ད་དུས་རབས་20་པའི་ནང་སླེབས་བསྡད་ཡོད་རེད། 21་པའི་ནང་སླེབས་བསྡད་ཡོད་རེད། འཛམ་བུ་གླིང་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཉིས་ཕན་གྱི་ད་བསམ་བློ་བཏང་ནས་འདུག་བྱ་ཅིག་གི་འོ་ད་དབུ་མའི་ལམ་ཟེར་དེ་དེ་རེད། དེ་བཞིན་འདས་པའི་ལོ་ངོ་60་ལྷག་གི་རིང་ལ་མགོན་པོ་མཆོག་ནས་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ཐུགས་ཁུར་ཆེ་བཞེས་མཛད་ཡོད་ཀྱང་བར་ལམ་ནས་མི་འགའ་རེས་འཐུས་ཤོར་བཏང་ཡོད་པ་ཤོད་མཁན་འདུག་པ་དེ་གང་ཉིད་ལ་ཐུགས་ཕམ་བྱུང་ཡོད་པ་ཡང་བཀའ་ཕེབས་འདུག་རྒྱལ་བ་རིན་པོ་ཆེ་བོད་ལ་ཤ་ཚ་གི་རེད་པ། བོད་ལ་ཕན་པ་བསམ་བཏང་གི་རེད་པ། ད་བོད་ཀྱི་ཆབ་སྲིད་ཀྱི་འགན་འཁྱེར་ནས་ལོ་60་ཙམ་ད་ལས་ཀ་བྱས་པ་རེད། ད་རྒན་ཡོལ་བྱས་ནས་ད་ང་ལོ་80་སླེབས་པའི་ཁ་ཐུག་ལ་ད་འགྲིག་མ་སོང་ཟེར་ལབ་པ་ཡིན་ན། སྐབས་རེ་བློ་ཏོག་ཙམ་ཕམ་གྱི་འདུག་ག་བསམ་པ་རྣམ་དག་བྱས་ཡོད། ད་ཡག་བྱུང་ཟེར་རྒྱུའི་ཚབ་ལ་འཐུས་ཤོར་བཏང་བཞག་ཟེར་ལབ་ན་བློ་ཕམ་གྱི་འདུག་ག་ཤེས་སོང་། བྱས་ཙང་ཁྱེད་རང་ཚོ་དེ་ཧུར་ཐག་པ་དང་ཅིག་ང་ཚོ་རྩ་བའི་ལམ་སྟོན་ཡོད་པ་དེའི་ཐོག་ལ་ཡ་ཤར་བསྐྱོད་བྱས་ནས་བྱེད་ཀྱི་ཡོད་ཟེར་དེ་ང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན། མཛད་སྒོ་འདི་དང་འབྲེལ་བར་ཁམས་སོག་ཤོད་མི་མང་ནས་དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་ཟིན་པ་དེ་མ་འོངས་འགྱུར་བ་མེད་པར་ཕ་ཐོག་བུ་བརྒྱུད་ཀྱིས་རྒྱུན་འཛིན་བྱེད་རྒྱུ་དང་། བོད་མིའི་ཆོས་དང་རིག་གཞུང་དར་སྤེལ་དང་མི་རིགས་ཀྱི་ངོ་བོ་གཙང་ཉར་ཐུབ་པ་བྱ་རྒྱུ། དེ་བཞིན་དབུ་མའི་ལམ་སོགས་ཀྱི་ཐོག་ལ་ཤར་བསྐྱོད་བྱ་རྒྱུ་ཡིན་བཅས་དོན་ཚན་ཁག་གསུམ་གྱི་ཐོག་ལ་ཁས་ལེན་དམ་བཅའ་ཡང་ཕུལ་ཡོད་པ་རེད། ཡང་གཟའ་ལྷག་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཕོ་བྲང་དུ་ཨ་རིའི་ཚོང་ལས་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་ཆེད་དོན་བགྲོ་གླེང་ཞིག་གི་ཐོག་ལ་དབུ་བཞུགས་མཛད་ཡོད་པ་རེད། ཆེད་དོན་བགྲོ་གླེང་དེའི་ཐོག་རྒྱུ་ནོར་ལ་ཆགས་སྲེད་མེད་པའི་ཐོག་ནས་སྤྱི་དམངས་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་གཏོང་རྒྱུར་བཀའ་བསྡུར་གནང་ཡོད་པ་རེད། བགྲོ་གླེང་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཡོད་པའི་ཨ་རིའི་ཚོང་ལས་སྒྲིག་འཛུགས་American Enterprises Institute་ཞེས་པས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། བགྲོ་གླེང་ལས་རིམ་ནང་ཚོང་ལས་སྒྲིག་འཛུགས་དེའི་ཚོགས་གཙོ་དང་ཚོགས་མི་གཞན་ཁག་ཅིག་ཨ་རི་དང་རྒྱ་གར་ནང་ཚོང་ལས་གཉེར་མཁན་དང་ཚོང་དོན་ཆེད་ལས་པ། སྤྱི་ཚོགས་ཞབས་ཞུ་བ། རྒྱ་གར་གྲོས་ཚོགས་འཐུས་མི་སོགས་མི་སྣ་མཐོ་གྲས་ཁག་ཅིག་དང་། གྲོང་ཁྱེར་མུམ་བྷའི་ནས་དབུལ་པོའི་ཟློས་གར་བཅས་ནས་ཚོགས་ཞུགས་བཅས་གནང་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་དཔལ་འབྱོར་བཀའ་བློན་མཆོག་ནང་སྲིད་དང་དཔལ་འབྱོར་ལས་ཁུངས་སོ་སོའི་འབྲེལ་ཡོད་ལས་བྱེད་ཁག་ཅིག་བོད་མིའི་ཚོང་པ་ཚོགས་པའི་སྐུ་ཚབ་བཅས་ཕེབས་བཞུགས་ཡང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ཐའི་ལེན་ནང་ཨེ་ཤི་ཡའི་འཕྲུལ་ལས་རིག་རྩལ་བསྟི་གནས་ཁང་དུ་འཚམས་གཟིགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཐེབས་རྩའི་ས་གནས་སློབ་སྟོན་པ་དང་མཇལ་འཕྲད་བཅས་གནང་འདུག་བཀའ་བློན་མཆོག་གིས་བསྟི་གནས་ཁང་གི་ཚོགས་གཙོ་དབུས་པའི་ལས་བྱེད་པ་ཁག་ཅིག་དང་མཇལ་འཕྲད་ཀྱིས། མ་འོངས་བསྟི་གནས་ཁང་དུ་བོད་པའི་སློབ་ཕྲུག་ཚོར་མཐོ་རིམ་སློབ་སྦྱོང་དང་སྦྱོང་བརྡར། ཉམས་ཞིབ་སོགས་ཀྱི་གོ་སྐབས་རག་ཐབས་ཐོག་ལ་འབོད་སྐུལ་གནང་འདུག་དེ་བཞིན་རྒྱལ་ཁབ་22་ནས་ཡིན་པའི་ཉམས་ཞིབ་སློབ་ཐོན་སློབ་མ་རུ་ཁག་ཅིག་དང་། བསྟི་གནས་ཁང་གི་ཉམས་ཞིབ་ཚན་པའི་ངེས་སྟོན་པ་དང་ཚོགས་གཞོན་བཅས་དང་ཡང་མཇལ་འཕྲད་གནང་འདུག་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཐེབས་རྩའི་ས་གནས་སློབ་སྟོན་པ་དང་མཇལ་འཕྲད་ཀྱིས་བཀའ་བློན་མཆོག་གིས་གཞིས་བྱེས་གཉིས་སུ་ཡོད་པའི་བོད་ཕྲུག་གི་ཤེས་ཡོན་གནས་སྟངས་སྐོར་ལ་བཀའ་མོལ་ཡང་བྱུང་འདུག་འདི་དང་ཆབས་ཅིག་གཟའ་འཁོར་འདིའི་ནང་གི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། བོད་དོན་གསར་འགྱུར་རྒྱས་པ་ཁག་ང་ཚོའི་དྲ་ཚིགས་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡེ.org་ཅེས་པའི། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་9་པའི་ཚེས་26་རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་བྲལ་ཏེ་སྤྱི་ཟླ་11་པའི་ཚེས་7་དང་འབྱུང་འཕྲོད་ས་མེ་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ཁང་པའི་རྨང་འདིང་བ་དང་ཞིག་གསོ་རིགས་དང་། ས་ཞིང་སོགས་ཉོ་ཚོང་ལས་ལ་ངན། དེ་བཞིན་རབ་ཏུ་བྱུང་ཡག་དང་ཁྲིམས་ལུགས་བཅོས་སྒྲིག་དང་ལྗང་གུ་བཙུགས་པ། ལྷ་ཁང་རྟེན་བཞེངས་པ། ལས་རོགས་དང་ཚོང་རོགས་སོགས་གསར་དུ་བསྟེན་པ་སོགས་མདོར་ན་ གལ་ཆེའི་ལས་དོན་གསར་དུ་གཉེར་རྒྱུར་ཉན་པ་ཡིན་ཅིང་། ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་སྐབས་གཟབ་པར་བྱེད། ལྷག་པར་དུ་ལོ་རྟགས་བྱི་ཕག་གཉིས་པོའི་གཤེད་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཆུང་བའང་གཟིགས། ཐུགས་རྗེ་ཆེ།